ངའི་སྐུ་ཁམས་བཟང་། འབྲོང་བསོད་ནམས་ཡུ་ཊུབ་བརྒྱུད་ལམ་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་སྐུ་གཟུགས་གསལ་ཐང་ཡིན་པའི་སྨོན་ལམ་འདེབས་བཞིན་ཡོད། ད་རིང་གི་ང་བརྙན་ཐུང་འདི་ག་རེ་ཟེར་སོང་ད་ལྷན་རྒྱས་ཀྱིས་གཟིགས་ཡོད་རྒྱུ་རེད། ངའི་གདོང་པ་འདི་མིག་འདི་ཚོ་འདི་སྐྲངས་ནས་བསྡད་རེད། ཧ་མ་སོང་ད་ང་ད་རིང་ཏིས་ག་ལབ་རེད་ད། ནང་མིའི་དྲན་རོགས་དང་ཨ་འདྲས་ཀྱི་ཅིག་དུས་ཚོད་མང་པོ་འགྲོ་ཞིག་འདུག་ར། ཡིན་ན་ཡང་ད། ང་ད་རིང་གི་བརྙན་ཐུང་དེ་ག་རེ་ཡིན་ལབ་འདྲ་བྱས་ན། ལྷན་རྒྱས་རྣམ་པ་ཚོས་ངེད་ཀྱི་ཡུ་ཊུབ་ཀྱི་བརྗོད་བྱ་ལ་ལྟ་ནས་ཧ་གོ་གི་རེད་བསམ་གྱི་འདུག་ར། དེ་ནང་ད་ང་ཡི་གི་བརྙན་ཐུང་ནང་ལོགས་ད་རིང་གི་བརྙན་ཐུང་དེ་ནང་ལོགས་ལ་ང་ག་རེ་ལབ་སྙིང་བྲོ་སོང་ལབ་ན་ར། ག་ལབ་རེད། མི་གཞན་ལ་ར་ག་དུས་ཡིན་ནའི་ཡང་མི་གཞན་པ་ལ་ལྟ་མ་བསྡད་ལབ་ཡ་ད་ང་ཚོས་ཅིག་རྒྱབ་ནས་ཅིག་བཤད་བསྡད་ཡ་དང་ག་ལབ་ར་ད་ཅིག་ཨིན་སྐད་ཐོག་ནས་ཞུ་བ་ད་དེ་བོད་སྐད་ནང་ཚིག་ཏག་ཏག་འདི་མི་འདུག་ར། ངས་ག་ལབ་ར། ཨིན་སྐད་ཐོག་ལ་ཞུ་བ་ན། མི་གཞན་པ་ལ་ཇཇ་བྱས་ནས་བསྡད་བསྡད་དང་། འོ་དེ་མ་བྱེད་ལབ་ཡ་ར། རྒྱུ་མཚན་ག་བྱས་ནས་ལབ་ཡ་ལབ་ན་ར། ད་སྒེར་གཅིག་པུ་མ་ཡིན་པ་ར། ད་ང་ར་སྒེར་གྱི་གནད་དོན་རང་ཆགས་ཡོད་རེད། དེ་ཡང་ད་གནད་དོན་འདི་ང་གཅིག་པུ་ལ་བྱུང་བ་དེ་ལ་ཁྱད་མ་རེད་ར། ང་ཚོ་གྲོགས་པོ་གྲོགས་མོ་ངོ་ཤེས་པ་འཛིན་གྲྭ་གཅིག་པ་ཅིག་སློབ་གྲོགས་གཅིག་པ། དེ་ནས་ཁྱིམ་གྲོགས་ཡིན་པ་དེ་འདྲས་མང་པོ་ཅིག་ད་ཡོད་ད། ང་ཚོའི་དེ་ལ་ཚང་མ་སོ་སོའི་གི་ལྟོ་གོས་དོན་དག་ལ་ད་ཅིག་གི་དཀའ་ལས་རྒྱབ་བྱས་ནས་བསྡད་ཡོད་དེ། ང་ཚོ་དུས་ཁོམ་བྱུང་ན་ཕར་ཚུར་སྐད་ཆ་བཤད་ཡོང་བ་བྱུང་ཡང་ད་འགྲམ་ལ་མེད་པ་ཡིན་ན་ར་ཡང་ང་ཚོའི་གི་ད་སེམས་གསོ་བྱེད་དུ་ར་སྐད་ཆ་བཤད་ཡོང་བ་རེད། ཕར་ཚུར་གནད་དོན་དང་ག་རེ་ཡིན་ནི་ད་ང་ཚོ་ཕར་ཚུར་འབྲེལ་བ་བྱེད་དེ་འོ་རེད་ཡང་། ད་འདི་ནང་ལོགས་ལ་ང་ཐོག་དང་པོ་དེ་ག་ལ་ལབ་ཡིན་ན་ང་རང་དེ་འབྲེལ་བའི་ཐོག་ནས་ར། ང་རང་དེ་འབྲེལ་བའི་ཐོག་ནས་ག་ལ་ཡིན་ན། ད་ང་ད་ལྟ་བརྙན་ཐུང་དེ་ང་ནང་མི་དྲན་གྱི་འདུག་ལབ་ཞིག་དང་། ཁྱེད་ཚོ་ད་ནང་མི་འཁྲིས་ལ་ཡོད་ར་ཁ་ཅིག་ནས་དྲན་གྱི་ཡོད་རེད། ཨ་འགྲོ་མང་པོ་དཔེ་ལབ་ཀྱི་འདུག་ར། དམིགས་བསལ་གྱི་ངའི་པཱ་ལགས་ཀྱིས་ང་པཱ་ལགས་ལ་དགའ་བོ་དཔེ་ཡོད། ད་སོ་སོ་གི་དགའ་ཕྱོགས་དང་ང་ནང་མི་ཚང་མ་དགའ་གི་མེད་ལེགས་མེད་ད་ང་པཱ་ལགས་ལ་དགའ་བོ་དཔེ་ཡོད། ང་པཱ་ལགས་དང་འབྲེལ་བའི་བརྙན་ཐུང་དཔེ་མང་པོ་བླུགས་ར། རྒྱུ་མཚན་ག་ཅིག་ནས་བླུགས་ཡོད་པ་དེ་ངས་བཤད་འོང་ར་ཁྱེད་རང་ཚོ་ལ། ངའི་ཨ་མ་ལགས་འདྲ་བོ་ཅིག་ཡིན་ན་ཨ་མ་ལགས་དང་ནང་མི་གཞན་པ་ཚང་མ་ལབ་ན་དྲ་རྒྱ་ཡོད་པའི་གི་ལུང་པ་ལ་བསྡད་ཡོད་ར། ཡིན་ན་ཡང་སྐབས་དུས་ལ་ད་ང་ཚོའི་ལུང་པའི་གི་ག་ལབ་རེད། གནམ་གཤིས་ཀྱི་ཁྱད་པར་དང་དེ་འདྲས་ཀྱི་བྱས་བྱས་ནས་སྐབས་རེ་སྐབས་རེ་དྲ་ཐག་ཡོད་མ་རེད། མ་གཞི་གཞན་པ་ང་ཨ་མ་ལགས་ཀྱི་བརྒྱུད་ནས་ར་ང་ཚོའི་དྲ་རྒྱ་ཡོད་རེད། དྲ་ཐག་ཡོད་རེད། ཚང་མ་ཡོད་ད། ཁ་པར་བཏང་ཡ་ཡོད་རེད། སྐད་ཆ་བཤད་ཡ་ཡོད་རེད། ཚང་མ་ཡོད། རྟག་པར་སྐད་ཆ་བཤད་དུས་ང་ཚོས་ཡང་ཨ་ལས་ངའི་ཨ་མ་དེ་བོ་རེད་འདུག་ད། ངའི་ནང་མི་ཚང་མ་དེ་བོ་རེད་འདུག་ད་ལབ་ཡ་ཅིག་གི་འདི་གནད་དོན་འདི་ང་ལ་ཡོད། ཡོད་པ་ཡིན་ན་ཡང་ད་ང་ཚོས་ག་ལབ་རེད་ལབ་ན། སོ་སོ་གཅིག་པུ་བསྡད་བསྡད་དུས་སྐབས་ལ་རང་། ང་ཚོས་ད་བུ་མོ་ཅིག་ཡིན་པ་ཆ་ན་བསམ་བློ་འདྲ་མི་འདྲ་བཏང་གི་རེད། ད་བུ་མོ་གི་གཤིས་ཀ་རང་རང་རེད། དེ་ག་ལབ་རེད། བུ་མོ་མང་ཆེ་ཅིག་ང་དེ་འདྲ་བྱེད་ཀྱི་རེད་བསམ་གྱི་འདུག་ང་རང་གྲོགས་པོ་གྲོགས་མོ་ཚང་མ་མཉམ་སྐད་བཤད་འོང་ར་ངས་ཧ་གོ་གི་ཡོད། མང་ཆེ་ཅིག་འདྲ་བྱེད་ཀྱི་རེད་བསམ་གྱི་འདུག་ཡིན་ན་ང་རང་གི་ད་ང་ད་ལྟ་ཡིན་ན་གི་ང་ཡང་བརྙན་ཐུང་དེ་ག་ལབ་ལབ་ན། ད་རིང་ད་ང་སྔོན་བྱས་ན་མ་བཟོས་དགོས་བསམ་སོང་། ད་ང་རང་ཁ་སང་ནས་ཉི་མ་ཁ་ཤས་ཤིག་ང་ཅིག་ན་ནས་གཟུགས་པོ་བདེ་བོ་མེད་མཁན་འདྲ་བོ་ཆགས་བསྡད་ཤག་ར། ཡིན་ནའི་ད་ད་རིང་ང་པཱ་ལགས་ཡོད་དྲན་གྱི་འདུག་དྲན་གྱི་འདུག་ར། ད་ང་བརྙན་ཐུང་འདི་བརྒྱུད་ནས་ཁ་སང་གི་མཆན་བཀོད་མཁན་འདྲ་འདུག་ར། འོ་དེ་བྱས་ནས་ང་འདུག་བཟོས་དགོས་བསམ་སོང་ར། ག་ཅི་ལབ་ན། ཁྱེད་རང་པཱ་ལགས་ལ་ཡོད་བརྩེ་བ་འདུག་རྒྱུ་མཚན་ག་རེ་རེད་ལབ་ཤག་འདུག་ར། པཱ་ལགས་ཨ་མ་ལགས་ལ་བརྩེ་བ་མེད་རྒྱུ་སུ་གཅིག་ཡོད་མ་རེད་བསམ་གྱི་འདུག་ང་རང་བྱས་ན་ར། དངོས་གནས་ཁོ་རང་པཱ་ལགས་ཨ་མ་ལགས་ལྟ་རྟོག་བྱེད་མ་བྱེད་ད་སྤུ་གུ་དེ་སོ་སོ་གི་ག་ལབ་དགོས་རེད། ལྟ་བ་འཁྱེར་ཕྱོགས་དང་ཅིག་བསམ་བློ་བཏང་ཕྱོགས་ལ་རག་ལས་རེད་ར། ཡིན་ན་ཡང་པཱ་ལགས་ཨ་མ་ལགས་ལ་བརྩེ་བ་མེད་པ་སུ་གཅིག་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་ག་དུས་ཡིན་ན་ང་ཨ་མ་ལགས་དྲན་གྱི་ཡོད་ད། ཨ་མ་ལགས་སྐད་ཆ་བཤད་ཀྱི་ཡོད། རྟག་པར་སྐད་ཆ་བཤད་བསྡད་དུས་ཨ་ལས་ཨ་ལས་སྐད་ཆ་ད་ཅི་རང་སྐད་ཆ་བཤད་ཚར་ཡིན་པ་ཨ་འདྲ་འདྲ་བོ་བསམ་བློ་འཁོར་གྱི་འདུག་ར། ད་ངའི་པཱ་ལགས་འདྲ་བོ་ཅིག་ཡིན་ན་ར། ལྷན་རྒྱས་ཚང་མ་མཁྱེན་གསལ་རེད། ད་ངའི་ཡུ་ཊུབ་ལྟ་མཁན་འདྲ་བོ་ཅིག་ཡིན་ན་ར། ཡང་ངའི་པཱ་ལགས་རི་སྒང་ལ་བསྡད་ཀྱི་ཡོད་རེད། གཅིག་པུ་བསྡད་ཀྱི་ཡོད་རེད། མཚམས་མཚམས་རོགས་པ་ཡོད་རེད། མཚམས་མཚམས་རོགས་པ་ཡོད་མ་རེད་ཡང་། ཡིན་ན་ཡང་ད་ད་ལྟའི་དུས་ཚོད་ལ་ང་ཚོས་ཀྱི་ད་ང་རང་ཚོ་དེ་སྐད་བཏང་ཨ་འདྲ་འདྲ་བོ་ཆེ་བ་རེད་ཟེར་ན། ངའི་ཁ་ལ་ཕ་མ་སོ་སོའི་གི་ཆུང་ཆུང་སྐབས་ནས་འཚར་ལོངས་བྱེད་ས་ཀྱི་ལུང་པ་དེ་ལ་བསྡད་མཁན་མང་ང་འདོད་པ་འདུག་ད་ལྟའི་ཆ་ལ། ད་ལྟའི་ཆ་ལ་ར་ཅིག་གཟུགས་པོ་འཕྲོད་བསྟེན་ཡིན་ན་རེད། ཅིག་ག་ལབ་རེད། ཞན་ཆ་དེ་འདྲས་མེད་དུས་སྐབས་ལ་སོ་སོ་བསྡད་ས་ལ་བསྡད་ན་སྐྱིད་པ་འདུག་ལབ་དུས། སོ་སོ་བསྡད་ས་རང་ལ་ང་ཚོས་ཀྱི་ད་བཞག་རེད། མེད་ནི་བསྡད་ནི་ཁྲིད་ལས་བྱེད་དུས་ནི་སེམས་ཁམས་སྐྱིད་པོ་མེད་པ་ཆགས་ཅིག་དེ་ནས་ཁོར་ཡུག་ལ་གོམས་གཤིས་ཡང་ཁོར་ཡུག་འཕྲོད་མ་འཕྲོད་དེ་འདྲས་ཀྱི་སྒང་ལ་དཀའ་ངལ་ཡོད་དུས་ང་ཚོ་ཚུར་ཁྲིད་སླེབས་འོང་མ་དེ་འདུག་ག་ལ། ཁྱེད་རང་ཁ་ཤས་ཀྱིས་ལབ་ཡི་ད། ཁྱེད་རང་པཱ་ལགས་ཚུར་ཁྲིད་སླེབས་འོ་ར་བསྡད་འོ་ར་ཅིག་བྱེད་འོ་ར་ལ་ང་ཚོས་ལབ་གོ། ང་ཚོ་ནང་མི་ང་རང་ཚོ་ནང་མི་ཅིག་སྐད་ཆ་བཤད་འོ་དེ་ལ་ག་ལ་རེད། ཕ་མའི་དོན་དག་ག་རེ་བྱེད་ཡོད་ན་ཚང་མ་བྱེད་འོ་ར། ང་ཚོ་སྤུན་ཀྱག་ཚང་མ་རྒྱབ་སྐྱོར་ཡོད་རེད་ཡོ། ཡིན་ན་ཡང་ཕ་མ་སོ་སོའི་གི་ག་ལ་རེད་བསམ་བློ་བཏང་ཕྱོགས་དང་། ཕ་མ་གི་སྙིང་རྗེ་གནས་སྟངས་ག་བ་ལ་ང་སྐྱིད་པ་ཚོར་གྱི་འདུག་འདི་ལ་ང་ཚོ་བཞག་ཡ་གལ་ཆེན་པོ་རེད་ཡོ། དེ་ནང་པཱ་ལགས་ཁོ་རང་ཕ་ལ་སྐྱིད་པོ་ཡོད་དུས་ཕ་ལ་རང་བསྡད་ཀྱི་ཡིན་ལབ། ད་ཡིན་ནའི་ང་ཚོ་ལ་སེམས་ཁྲལ་ག་རེ་འདུག་ལབ་ན། དུས་ཐོག་ལ་འབྲེལ་བ་བྱེད་ས་ཡོད་མ་རེད། ད་འདི་སྔོན་ལ་ང་ལ་དྭགས་ལ་གུང་སེང་འགྲོ་ས། གུང་སེང་མ་འགྲོ་གོང་ལ་ང་པཱ་ལགས་མཉམ་དུ་ཉི་མ་གཅིག་གི་སྐད་ཆ་ཡག་པོ་བཤད་མྱོང་མེད། ཡིན་ན་ཡང་། དེ་ནས་ཚར་གཅིག་ཐུག་ར། ད་ད་ལྟ་བར་དུ་ར། ང་སྤྱི་ཟླ་6་པ་ནང་འགྲོ། སྤྱི་ཟླ་7་པ་8་པ། ད་8་པ་རྫོགས་འགྲོ་དང་ད་ལྟ་བར་དུ་ང་པཱ་ལགས་མཉམ་དུ་སྐད་ཆ་བཤད་མྱོང་མེད། འོ་དེ་མ་བཤད་དུས་ར། མང་ང་སེམས་ཁྲལ་སྐྱེ་གི་འདུག་མང་ང་དྲན་གྱི་འདུག་རྒྱུ་མཚན་དེ་རེད་མ་ཤེས་ར། ང་པཱ་ལགས་ལ་བརྩེ་བ་ཡོད་དང་ཨ་མ་ལགས་ལ་བརྩེ་བ་མེད་པ་དང་ནང་མི་ལ་བརྩེ་བ་མེད་པ་དང་འདི་འདྲ་སྐད་ཆ་མ་རེད་ར། ཚང་མ་སྐུ་མཁྱེན་ང་མཆན་འདི་འདྲས་ཁ་ལ་ཕ་མའི་སྐོར་ལ་དང་ང་རང་གི་ནང་མིའི་སྐོར་ལ་ར་མཆན་འདི་འདྲས་ཁྱེད་ཚོ་འདི་འདྲས་མ་འབྲི་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན་ར། དེ་ག་ལ་ར་ན་ནང་མི་དང་ཕ་མ་ལ་ཡིན་གཅིག་མིན་འདུག་འདི་ངེད་ཀྱི་ང་རང་གི་བསམ་བློ་ནང་ལོགས་ལ་གལ་ཆེ་ནང་གི་དོན་ཆེན་གཅིག་ཡིན། རྩ་ཆེ་ཤོས་གཅིག་ཡིན་ར། ཁོ་ཚོ་ལ་འདྲ་མི་འདྲ་ལབ་དུས་ང་རང་ཡིན་ནའི་སེམས་པ་སྐྱོ། གཞན་པ་དང་ང་མཆན་ནང་ལ་ང་རང་གི་ཐོག་ལ་ག་རེ་ལབ་ན་ལབ་ང་ཁྱད་པར་སྐྱེ་དགོས་ཤིག་མི་འདུག་ར། ནང་མི་ཐོག་ལ་མ་ལབ་རོགས་བྱེད་ཞུ་ཡིན། ཁ་ཆེ་ན་ནང་མི་ལ་དངོས་གནས་བརྩེ་བ་ཡོད་རྒྱུ་བུ་མོ་ཞིག་ཡིན། འདི་ཡིན་འདུག་ག་ལ་མི་འདས། ད་པཱ་ལགས་གཅིག་རེད་གཉིས་གཅིག་རེད་ལབ་ཤོག་ད་ད་རིང་ནས་ཅིག་སྐུ་མཁྱེན་མཆན་མ་འབྲི་རོགས་བྱེད། ལན་འདེབས་འདི་ནང་ལོགས་གསལ་པོ་ཆགས་པའི་གི་རེ་བ་ཡོད། ངས་ཕ་མ་ཚང་མ་ལ་ང་བཏང་སྙོམས་ལྟ་ཡི་ཡོད། མ་འོངས་པ་ལ་སོ་སོ་ཡི་གི་ལས་ཀྱི་ཕ་མ་སླེབས་པ་ན་ད་རང་གཅིག་པ་གཅིག་སང་ལྟ་ཡི་ར། དེ་ནས་དོན་ཚན་གཉིས་པ་དེ་ང་ག་རེ་ཆགས་ཡོད་ལབ་ན་སྤྱི་ཚོགས་ནང་ལོགས་ལ་འདི་ཡོད་ད། བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་ར། ཚང་མ་ད་ང་ཚོའི་དེང་དུས་ཀྱི་སྤྱི་ཚོགས་ཀྱི་འགྲོ་སྟངས་ར། གནའ་རབས་ཀྱི་འགྲོ་སྟངས་འདི་མ་རེད། དེང་དུས་སྤྱི་ཚོགས་ཀྱི་འགྲོ་སྟངས་ཞེས་སོ། ད་མི་ཚང་མ་འགྲོ་བསྡད་ཡོད་རེད་ཡ། དུས་རབས་འགྱུར་བ་དུས་ལ་མིའི་འགྲོ་སྟངས་འགྱུར་བ་ཐེབས་ཀྱི་རེད། བསམ་བློ་འགྱུར་བ་ཐེབས་ཀྱི་རེད། སྤྱི་ཚོགས་འགྱུར་བ་ཐེབས་ཀྱི་རེད། འབྱུང་བ་ཡན་ཆད་འགྱུར་བ་ཐེབས་ཀྱི་དང་ས་ཆུ་མེ་རླུང་ཚང་མ་འགྱུར་བ་ཐེབས་ཀྱི་ཡོད་རེད། ཚང་མ་འགྱུར་བ་ཐེབས་ཀྱི་ཡོད་རེད། འགྱུར་བ་ཐེབས་དུས་ལ་ང་ཚོས་འགྱུར་བ་ཐེབས་ས་ལམ་ཁ་དེ་ལ་འགྲོ་ཐུབ་ཡ་གལ་ཆེན་པོ་རེད་ར། དེ་ལ་ང་ཚོས་ད་ང་ཡིན་ན་ང་རང་ངོ་ཤེས་པ་དང་གྲོགས་མོ་དང་དེ་གས་ཁོ་ཚོས་ཀྱིས་ད་མང་པོ་བཤད་བསྡད་རྒྱུ་ཅིག་རེད་ད་ར། ད་ང་དེ་བརྙན་ཐུང་ནང་ལ་ག་ཞིག་ལས་ལབ་སྙིང་བྲོ་སོང་ལབ་ན་ར་ཡ། ང་ཚོས་ཀྱི་བོད་པའི་གཏམ་དཔེ་ནང་ལ་ཡོད་རེད་ཡ། གཞན་ལ་ལྟ་བའི་མིག་ཡོད་ན་རང་ལ་ལྟ་བའི་མེ་ལོང་དགོས་ལབ་ད། ཁྱེད་རང་ག་འདྲས་ཡོད་མེད་ཁྱེད་རང་ཁྱེད་ཤེལ་སྒོ་ནང་ལྟ་ནས་ཁྱེད་རང་ཁྱེད་རང་ལྟ་དང་ལོ་ལྟ་ཞིབ་བྱས་ནས་ར། མི་གཞན་པ་ལ་ལྟ་ཡ་ད་ང་ཚོ་མིག་ཡོད་ར་ལྟ་གི་ར། གཅིག་འདུག་གཉིས་འདུག་གསུམ་འདུག་ལབ་ཡ་ཞུ་ར། དེ་ཡིས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་གཞན་ལ་ལྟ་ཡ་ཞིག་དང་མང་དྲགས་འདུག་ཨ་ནི། ད་ངེད་ཀྱི་ཁ་ལོ་གོ་ར་དེ་གའི་ཚང་མ་ནོར་རེད་ལེང་མ་ད་དེ་གའི་ཚང་མ་སྤྱི་ཚོགས་ཀྱི་ཁ་ལོ་རེད། གོམས་གཤིས་སྡུག་ཅག་ཅིག་རེད་ལབ་ད། གོམས་གཤིས་དེ་གའི་དེ་ང་ཚོས་ཀྱི་མེད་པ་བཟོ་ཡ་རེད་ད། མི་ལ་ཡག་པོ་བྱེད་ཡ་དང་། སྙིང་རྗེ་ལབ་ཡ་དང་བྱམས་སྙིང་རྗེ་དང་བསྟུན་ཡ་དང་དེ་གའི་བོད་པའི་གཤིས་ཀ་ནང་ཡོད། དེ་གཤིས་ཀ་དེ་ང་ཚོའི་བོད་པའི་གི་ཁྱད་ཆོས་བཟང་ཤོས་ཅིག་རེད་ར། ཡིན་ན་ཡང་མི་ལ་རྒྱབ་བཤད་རྒྱག་ཡ་དང་གཅིག་གཅིག་ལབ་ཡ་རེད། གཉིས་གཉིས་ལབ་ཡ་རེད་བྱས་ཤི་ཏོ། དེ་ཡང་གོམས་གཤིས་སྡུག་ཅག་ཅིག་ཡོད་ད་ང་ཚོའི་བོད་པ་ལ་ར། ང་རང་གི་འདི་ནང་ཚུད་སྐོར་ད་ཡིན་ན་ཡང་འདི་ལས་སོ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 ་བསམ་བློ་བཏང་བྱས་ནས་ར། ཡར་རྒྱས་ག་རེ་བཏང་དགོས་འདུག་ང་འགྲོ་ཤེས་ན་དྲང་པོ་ཤོག་ང་ཡག་པོ་ཡིན་ཁས་ལེན་གྱི་མེད་ད། མཚམས་མཚམས་སྐབས་རེ་སྐབས་རེ་རེ་ང་ཚོས་མི་ལ་ཡིན་དེ་རེད་རྨོངས་པ་ར་ད། ཧ་གོ། ཐོབ་མཚམས་མཚམས་ད་ནོར་འཁྲུལ་ཡོད་སྲིད་ར་ད། ནོར་འཁྲུལ་མེད་པ་མི་སུ་ར་ཁེ་གོ་ཞུ་མ་ར། ནོར་འཁྲུལ་ཡོད། ནོར་འཁྲུལ་ཡོད་དུས་ང་ཚོས་མཚམས་མཚམས་མི་གཞན་པ་ལ་ད། ལྟ་ཤོར་སྐོར་ད་ད། སྡུག་གོ་གང་ལ་ལྟ་ཡ་ཞུ་ར། ཤོར་སྐོར་ད་ཡིན་ན་ཡང་ང་དགོང་དག་ནང་ལ་སླེབས་ནས་ནོར་འཁྲུལ་ཧ་གོ་ན་ར་ང་དགོངས་དག་ཞུ་ཡོད་སྐྱབས་མགོན་རིན་པོ་ཆེ་མདུན་ལ། དངོས་གནས་ཞུ་བའི་སང་ཉིན་ང་ནོར་འཁྲུལ་དེ་བྱེད་ཀྱི་མེད་ལབ་ཡ་ཅོ། དེ་འདྲ་བྱེད་ཀྱི། མཚམས་མཚམས་སྐབས་རེ་འོ་དེ་འདྲ་བྱེད་ན་ཡག་པོ་རེད་བསམ་གྱི་འདུག་ར། ད་ང་ཚོའི་གྲོགས་མོ་དང་ཁོ་ཚོས་ཀྱིས་ང་ལ་སྐད་ཆ་དེ་བཤད་ཀྱི་ར་ཡ་ན་ཅེ་ད་འདྲ་བོ་འདྲ་བོ་མཐོང་གི་འདུག་ར། ང་འོ་དེ་ག་རེ་ལབ་ཡ་ལབ་ན་ར། དམིགས་བསལ་གྱི་ད་དེ་ར་ང་ཚོའི་གི་སྤྱི་ཚོགས་ཀྱི་དེང་རབས་སྤྱི་ཚོགས་ཀྱི་ནང་ལོགས་ལ་མི་འདས། ང་ཚོས་ཀྱི་ད་འགྲོ་སྟངས་གསར་བ་ཅིག་ག་རེ་ལབ་ན་དགའ་རོགས་བྱེད་ཡ་དེ་རེད་ར་ཚང་མས། ད་དགའ་རོགས་བྱེད་དུས་སྐབས་ལ་མི་འདས་ཡ་ངས་ཀྱི་དགའ་རོགས་ག་ལབ་རེད་འདི་ངས་བརྙན་ཐུང་ནང་ལ་ངས་ལབ་ཡོད་བསམ་ས་ར་ཡ། ཡིན་ན་ཡང་དགའ་རོགས་བྱེད་ན་ཡང་སྡུག་ཅག་གས་དྲན་གྱི་མི་འདུག་བྱེད་ནི་བྱེད་སྟངས་ཡོད་རེད་ཡང་ཁ་ཤས་ཡང་ཅིག་བསམ་བློ་ངན་པ་སྒང་ལ་དགའ་རོགས་བྱས་ཞོར་དང་ཉི་མ་ཉི་མ་ཇོ་བོ་རྒྱག་ཡ་འདྲ་བོ་དང་ཅིག་གི་བསམ་བློ་ངན་པ་གི་ཆེད་དུ་རང་ཅིག་གི་ག་ལབ་རེད། འཁྲིག་སྤྱོད་རང་གི་ཐོག་ནས་ར། བསམ་བློ་བཏང་ཅིང་གའུ་ཅིག་ཉན་བྱོས་རེད། དེ་གས་ཡིན་ན་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་ལབ་ཡིན། འདི་ང་ཚོས་གའུ་འཁྲབ་པའི་འདི་གནད་དོན་འདི་གི་ཐོག་ལ་རེད་དྲན་མི་འདུག་ངས་དྲང་པོ་བཤད་ན་ར། གའུ་འཁྲབ་ནས་བསྡད་ཀྱི་ཡོད་པ་ཡིན་ན་ང་ཚོ་ལུས་འབྲེལ་མ་བྱེད་མཁན་རྒྱག་རྩེ་ཡོད་དྲང་པོ་བཤད་ན། ཡིན་གཅིག་མིན་གཅིག་ལུས་འབྲེལ་བྱེད་དགོས་ཡ་ངེས་པ་ཡོད་མ་རེད་ཡོ། ད་ལུས་འབྲེལ་བྱེད་དགོས་ཡ་དེ་དེ་ཡང་གལ་ཆེན་པོ་མ་རེད་ལབ་ཀྱི་མེད་དང་། འཕྲོད་བསྟེན་གྱི་ཆ་ནས་ཡང་གཅིག་ང་ཚོས་ད་ཚན་རིག་གི་འགྲོ་སྟངས་ཀྱི་ཐོག་ན་ད་མང་པོ་ཅིག་ཡོད་རྒྱུ་རེད་ར། ན་ཚང་མ་སློབ་གྲྭ་ལ་འགྲིམ་མྱོང་མཁན་ཡིན་ན་ཚང་མ་ཤེས་ཀྱི་རེད་བསམ་གྱི་འདུག་ཡིན་ནའི་ངས་ཀྱི་ཡོད་སྡུག་ཅག་རེད་ཁས་ལེན་མེད་རང་ཡང་། ཡིན་ནའི་ དངོས་གནས་ཁོ་རང་ང་ཚོ་བསམ་བློ་འོ་ཅིག་འཁྲབ་པ་ཡིན་ན་རེད། སོ་སོ་སྤྱི་ཚོགས་ཅིག་ནང་ལོགས་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་རེད་ར། ང་ཚོས་ཀྱི་ག་རེ་ཡིན་ན་བཟང་སྤྱོད་ཀྱི་ལྟ་བ་དེ་འཁྱེར་བྱས་ནས་ལས་ཀ་བྱེད་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ར། ཅིག་དགའ་བོ་བྱེད་རྒྱུ་ཚང་མ་ལ་ཅིག་བུ་ཡིན་ན་རེད། བུ་མོ་ཡིན་ན་རེད་ར། ཡང་འདི་ང་རང་གི་ཐོག་ནས་ཤེས་ཀྱི་མེད་ད། ང་ལ་སྐད་ཆ་འདི་མང་པོ་གོ་ཙང་ངས་ཧ་གོ་ཡོད་ར། ཅིག་གི་ག་ལབ་རེད། དགའ་བོ་འཁྲབ་མཁན་ཚང་མ་གཅིག་སྡུག་ཅག་རེད། གཉིས་སྡུག་ཅག་རེད། གསུམ་སྡུག་ཅག་རེད། བུ་མོ་འདི་ད་ལྟ་ཡ་མ་གཅིག་ཇོ་རྒྱག་ཚར། གཉིས་ཇོ་རྒྱག་ཚར། གསུམ་ཇོ་རྒྱག་ཚར་ལབ་ཤོག་ཡིན་གྱི་རེད། ལ་སྡུག་ཅག་མཐོང་གི་ཡོད་ཀྱི་རེད། ཡིན་ན་ཡང་གནས་སྟངས་ལྟ་བུར་ད། དེང་སང་ང་ལ་འགྲོ་ཤེས་ན་གནས་སྟངས་དཔེ་མང་པོ་ཧ་གོ་མྱོང་ཡོད་ར། སོ་སོ་གྲོགས་མོ་འགྲོ་ཡིན་ན་རེད། ང་རང་ཡིན་ནའི་དཔེ་ག་ལབ་ར་དགའ་བོ་བྱེད་མྱོང་གི་བུ་མོ་ཅིག་ཡིན། དགའ་བོ་བྱེད་མྱོང་མེད་ལབ་ཡིན་མེད་ད། བྱེད་མྱོང་ཉམས་མྱོང་ཡོད། ཉམས་མྱོང་བསགས་དགོས་ཡ་གལ་ཆེན་པོ་རེད། ང་ཚོ་མི་དེ་མི་མཐུན་དགོས་ར་མ་ཟད། སྔོན་མ་དུས་ཚོད་ལ་ཕ་མས་དྲིན་མི་ཆང་ས་རྒྱག་ཡ་དེ་ནི་དེང་སང་དཀོན་པོ་རེད་བསམ་གྱི་འདུག་ང་ཚོས་ཀྱི་ག་ལབ་ར་ལབ་ན་ད་ག་རུ་ཁྲིད་ཅིག་བྱས་ནས་ཁ་ཁ་ཆགས་སྟངས་མང་པོ་ཡོད་རེད་ཡང་། ཁ་ཤས་ག་རུ་ལབ་ན་ར། ཅིག་ལོ་གཉིས་གསུམ་དགའ་བོ་ཁྲིད་ར་དཔེ་འཆམ་པོ་རེད། ད་ལོ་གསུམ་བཞི་རྗེས་ལ་འགྱུར་བ་ཐེབས་ཅིག་བྱས་ནས་ཡང་ཅིག་ཕར་ཚུར་གཉིས་ཀ་མ་མཐུན་མ་མཐུན་ནས་ཁ་ཁ་ཆགས་འགྲོ་མཁན་ཅིག་ཡོད་རེད། དེ་ནས་ཡང་རིགས་ཁ་ཤས་ག་འདྲ་ཡོད་རེད་ལབ་ན་ར། བུ་མོ་གི་ལྟ་བ་དེ་བུ་གི་ལྟ་བ་ལ་མ་མཐུན་ནས་ར། བུ་མོ་གི་ལྟ་བ་དེ་བུ་གི་ལྟ་བ་མ་མཐུན་ནས་ཡང་ཅིག་ད་ཁ་ཁ་ཆགས་འགྲོ་མཁན་ཅིག་ཡོད་རེད། ཡང་བུ་གི་ལྟ་བ་དེ་བུ་མོ་ལ་མ་མཐུན་ནས་ཡང་། བུ་གི་ལྟ་བ་དེ་བུ་མོ་ལ་མ་མཐུན་ནས་ཅིག་གཉིས་ཀ་རླུང་ཚ་བོ་ཡོད་པ་འདྲ་བྱས་ན་གཉིས་ཀ་མཐུན་གྱི་མ་རེད། ད་དཔེར་ན་བུ་རླུང་ཚ་བོ་བུ་མོ་རླུང་ཚ་བོ་ཡིན་ན་ད། བཟོད་སྒོམ་སུས་ཀྱིས་བྱེད་ཀྱི་རེད། དཀའ་ལས་ཁག་པོ་བྱས་ར། འོ་དེ་འདྲས་ཀྱི་ཐོག་ནས་ཁ་ཁ་ཆགས་འགྲོ་མཁན། ཁ་ཤས་ལོ་མང་པོ་དངོས་གནས་ཁོ་རང་ཅིག་གི་སོ་སོ་སེམས་པ་རྣམ་དག་བྱས་ནས་དགའ་བོ་བྱས་ནས་བསྡད་ནས་ཁ་ཁ་ཆགས་འགྲོ་མཁན་འདུག་བ། དེ་དགོས་པ་རྒྱུ་མཚན་ག་རེ་ལ་ཐུག་ཡོད་ན། ཁ་ཤས་ཀྱི་ཕ་མས་ཀྱི་ངོས་ལེན་མེད་པ་ཐོག་ནས་དངོས་གནས་ཏན་ཏན་ཁ་ཁ་ཆགས་འགྲོ་མཁན་ཡོད་རེད་ཡ། ཁ་ཤས་སོ་སོ་གི་ནང་མི་སྤུན་མཆེད་དང་མ་འགྲིག་པ་བྱས་བྱས་ནས་ར་ཁ་ཁ་ཆགས་འགྲོ་མཁན་ཡོད་རེད། ད་ཁ་ཁ་ཆགས་སྟངས་ལ་མང་པོ་དཔེ་ཡོད་རེད་ར། ཆང་ས་རྒྱག་ཚར་ནས་ར་ཁ་ཁ་ཆགས་འགྲོ་བ་དང་དགོས་པ་རྒྱུ་མཚན་ཡོད་རེད། དེ་གས་སྡུག་ཅག་རེད་ཁས་ལེན་མེད། དགོས་པ་རྒྱུ་མཚན་ཡོད་རེད་ཡ། ཡིན་ནའི་ཡང་ང་ཚོས་ཆང་ས་མ་བརྒྱབ་སྔོན་ནས་སོ་སོས་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད། སྤྱི་ཚོགས་ཀྱི་ནང་ལས་ཀ་ག་རེ་བྱེད་དགོས་རེད་ཟེར་ན་ར་མི་འདས་ང་ཚོས་བསམ་བློ་སྔོན་ལ་བཏང་ནས་ལས་ཀ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ར། ད་ད་ལྟ་རུ་ཡིན་ནའི་ཡང་ང་ཚོའི་གི་སྤྱི་ཚོགས་མི་ཚེ་གཅིག་ནང་ལོགས་ལ་ཁྱེད་རང་མི་ཚེ་གཅིག་བུ་ཡིན་ན་རེད། བུ་མོ་ཡིན་ན་རེད། སོ་སོའི་གི་ད་ཅིག་དགའ་རོགས་ཚེ་རོགས་ཅིག་མཉམ་དུ་མི་ཚེ་སྐྱེལ་གྱི་ཡོད་པ་ཡིན་ན། མི་ཚེ་དེ་གང་ཚང་མཉམ་དུ་སྐྱེལ་ཐུབ་རེད་སྐྱེལ་ཐུབ་མ་རེད་ལབ་ཡ་དེ་སུ་གཅིག་ལ་གཏན་འཁེལ་ཡོད་མ་རེད་ཡ། མི་རྟག་པ་རང་བཞིན་རང་སུ་སྔོན་ལ་འགྲོ་འགྲོ་སུ་ག་རེ་བྱེད་འགྲོ་ཧ་གོ་མ་རེད། འགྱུར་བ་ཐེབས་འགྲོ་ཡོད་འགོ་ཚུགས་མ་རེད། ཡིན་ན་ཡང་སོ་སོའི་གི་ཅིག་ག་ལབ་རེད། སྤྱི་ཚོགས་ཀྱི་འགྲོ་སྟངས་ཧ་གོ་བའི་ཐོག་ངས་ནམ་རྒྱུན་ཡོད་ཆོབ་ལངས་བྱས་ནས་ངས་ཀྱི་གྲོགས་མོ་དང་གྲོགས་པོ་དེ་ཚོ་ལ་ལབ་ཡོད་ར། ཁྱེད་རང་ཚོ་ལ་ང་ལ་དྲི་བ་ཅིག་བཀོད་དང་ར། མི་ཚེ་ནང་ལོགས་ལ་ཁྱེད་རང་དཀའ་ལས་ཁག་ཤོས་ག་རེ་རེད་འདུག་ལབ་ཡ། ངས་རྙེད་དགོས་བྱས་ནས་ལབ་འོར་ད། དགའ་རོགས་འཚོལ་ཡ་ཞོ་འདི་ངའི་མི་ཚེ་ནང་དཀའ་ལས་ཁག་ཤོས་འདུག་ལབ་ནས་ཁོང་ཚོ་ལ་ངས་ལབ་ཡོད། དངོས་གནས་ཁོ་རང་ང་རང་འདྲ་ཞིག་ཆ་བཞག་ན་ཏིས་དཀའ་ལས་ཁག་པོ་འདུག་དགའ་རོགས་རག་ཡ་དང་དགའ་རོགས་འཚོལ་ཡ་ལ་ར། ཅིག་གི་ག་ལ་རེད། སོ་སོ་མཐུན་གྱི་ཡོད་པ་ཡིན་ན་ནང་མི་གི་མ་འགྲིག་ཡ་དང་ཅིག་ཨ་ནི། ང་རང་གི་ངོས་ནས་ཡག་པོ་བྱུང་བ་དེ་བྱས་ན་ཕར་ཕྱོགས་ཀྱི་འདོད་བློ་མ་གང་ཡ་དང་དེ་འདྲས་ཀྱི་ཆ་ནས་ད་དཀའ་ངལ་དཔེ་མང་པོ་ང་རང་ལ་དཀའ་ངལ་དཔེ་མང་པོ་འཕྲད་མྱོང་ཡོད། ཨ་ནི་ངའི་གྲོགས་མོ་ད་རིང་གི་བརྙན་ཐུང་དེ་ང་གྲོགས་པོ་དང་གྲོགས་མོ་ཡིས་ད་སྐད་ཆ་མང་པོ་ཅིག་བཤད་ཅིག་བྱས་ན་ཨ་ནི་དེ་ང་རང་བརྙན་ཐུང་བཟོ་མཁན་འགྲོ་ས་འོ་དེ་བྱས་ནས་བཟོ་ཡ། ང་རང་ལ་དཔེ་དཀའ་ངལ་མང་པོ་འཕྲད་མྱོང་ཡོད། དེ་དཀའ་ངལ་མ་འཕྲད་པ་གང་ཡང་མ་རེད་ར། ཡིན་ན་ཡང་ད་ཕ་མའི་གི་འདོད་པ་མེད་པ་དང་ཅིག་གི་ང་རང་མ་མཐུན་པ་དང་ཕར་ཕྱོགས་མི་དེ་ངེད་ཀྱི་བྱེད་རྒྱུ་དེ་ཡག་ག་བྱེད་རྒྱུ་དེ་ལ་ཅིག་གི་ངོས་ལེན་བྱེད་མ་ཐུབ་ནས་དཀའ་ངལ་གྱི་གནས་སུ་འགྱུར་གྱི་ཡོད་ན། དེ་གའི་ཚང་མ་ང་ཚོས་ད་ལྟ་སོ་སོ་ཆང་ས་རྒྱག་ཡོད་མ་རེད། སྤུ་གུ་ཡོད་མ་རེད། ཅིག་ཁ་ཁ་ཆགས་པ་འདྲ་བོ་ཅིག་ཡིན་ན་ར་ཡང་ཅིག་ཟླ་བ་གཅིག་གཉིས་བདུན་ཕྲག་གཉིས་གསུམ་དཀའ་ངལ་འཕྲད་ཀྱི་རེད། དཀའ་ངལ་འཕྲད་ད་དངོས་གནས་ཏན་ཏན་དཀའ་ངལ་འཕྲད། ང་ཚོ་སེམས་ཁམས་དཀའ་ངལ་འཕྲད། ཡིན་ན་ཡང་ག་ལེ་ག་ལེ་འགྲིག་འགྲོ་ཡ་གནས་སྟངས་གཅིག་རེད། ཨ་ནི་ཡིན་ན་རེད་བུ་ཡིན་ན་རེད་ར། ང་ཚོས་དགའ་བོ་འཁྲིད་ནས་ཅིག་སེམས་པ་སྐྱོ་དགོས་ཡ་དང་། ཅིག་སོ་སོ་མི་ཁ་ཤས་སྙིང་རྗེ་བསམ་བློ་བཏང་ཡ་ཆུང་དྲགས་ནས་ར། བསམ་བློ་རྒྱ་ཆེ་བཏང་ཡ་གལ་ཆེན་པོ་དང་། བསམ་བློ་བཏང་ཡ་ཆུང་དྲགས་ནས་ཅིག་གནད་དོན་མང་པོ་བྱུང་བསྡད་ཀྱི་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ར། དེ་འདྲས་མ་ཡོང་བ་བྱེད་བྱས་ནས་སོ་སོ་སོ་བསམ་བློ་རྒྱ་ཆེ་བཏང་ཨ་ལས་ད་ཡོང་ནི་ཡོང་མ་སོང་མ་ཡོང་ན་ག་རེ་བྱེད་གལ་ཆེ་ཡ་མེད་ཨོ། གཅིག་མེད་ན་གཅིག་ད་འགྲིག་འགྲོ་གི་རེད་བསམ་ཡ་དེ་གའི་བསམ་བློ་བཏང་བྱས་བྱས་ནས་ལས་ཀ་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་ནས་གཙོ་ཆེ་ཤོས་དེ་ག་རེ་ཡིན་ལབ་པ་འདྲ་བྱས་ན་མི་ལ་ང་ཚོས་ཀྱི་རྒྱབ་བཤད་མང་པོ་མ་བྱེད་ར། སོ་སོའི་གནས་སྟངས་དེ་སོ་སོ་བསམ་བློ་བཏང་། གཅིག་གིས་གཞན་པ་ལ་གཅིག་ལབ་ཡ་ལ་ར་སྔོན་དང་པོ་སོ་སོ་ལ་བསམ་བློ་བཏང་། ངས་སྔོན་ནས་ལབ་པ་ནང་བཞིན་རེད། འོ་དེ་འདྲའི་རོགས་ཅིག་བྱེད་ཐུབ་ན་ང་ཚོས་ད་ཅིག་དོན་དག་ལ་ཡིན་ན་རེད། སྤྱི་ཚོགས་ནང་ལ་ཡིན་ནའི་རེད། ཅིག་ཕན་རླབས་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ད་རང་ཡིན་ད་རིང་གི་བརྙན་ཐུང་། གལ་སྲིད་ཡང་ངེད་ཀྱི་བརྙན་ཐུང་འདི་བཟོས་བྱས་ནས་ར་སྐད་ཆ་བཤད་སྟངས་ལ་ཅིག་མཐོ་དམན་ཤོར་བ་དང་མ་འགྲིག་པ་སོགས་བྱུང་བ་འདྲ་བྱས་ན་བརྙན་ཐུང་གི་བརྒྱུད་ནས་དགོངས་སེལ་ཞུ་ཡ་ཡིན། ཡིན་ནའི་ཡང་ཅིག་གི་ངེད་ཀྱི་བཤད་སྟངས་དང་དེ་འདྲ་ལ་ཡང་ངེད་ཀྱི་བཤད་རྒྱུ་དེ་ད་ག་ལབ་དགོས་རེད། ཚང་མ་བདེན་པ་ཡིན་པ་ད་ཁྱབ་དགོས་མ་རེད། ཡིན་ནའི་སྤྱི་ཚོགས་ཀྱི་འགྲོ་སྟངས་ཀྱི་ནང་ལོགས་ལ་ད་ཁྲེལ་ལ་ཕྲན་བུ་ཅིག་ག་ལབ་དགོས་རེད། ཧ་གོ་བའི་ཐོག་ནས་ར་སྐད་ཆ་དེ་བཤད་ཡིན། ལགས་སོ། ད་རིང་བརྙན་ཐུང་ད་རང་ཡིན། རྗེས་མའི་བརྙན་ཐུང་ནང་ལ་ཡང་བསྐྱར་མཇལ་ཡོང་།